ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་5པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་ཡེ་ཤེས་རྒྱ་མཚོ་གཟའ་ལྷག་པའི་ཉིན་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། ཆབ་སྲིད་བཙོན་ཟུར་ཡེ་ཤེས་རྒྱ་མཚོ་སྤྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་ནང་དུ་མཉམ་ཞུགས་བྱས་པའི་རྐྱེན་གྱིས། ཉེན་རྟོག་པས་ལོ་དེའི་ཟླ་བ་3པའི་ཚེས་31ཉིན་ཁོང་འཛིན་བཟུང་བྱས་ནས་ཟླ་བ་ཁ་ཤས་ལ་བཙོན་དུ་བཅུག་པ་མ་ཟད། བཙོན་ཁང་ནང་དུ་གཅར་རྡུང་བྱས་ཏེ་མནར་གཅོད་དྲག་པོ་བཏང་ཙང་། ཁོང་གི་སེམས་ཁམས་ལ་སྐྱོན་བཟོས་ཡོད་པས་སེམས་ནད་ཅན་དུ་གྱུར་ཡོད་པ་རེད། སྐབས་དེ་དུས་ཁོང་ཟླ་བ་ཁ་ཤས་ཀྱི་རྗེས་སུ་བཙོན་གྲོལ་བཏང་འདུག། ཆབ་སྲིད་བཙོན་ཟུར་ཡེ་ཤེས་རྒྱ་མཚོའི་ཕ་ཡུལ་ནི་བོད་རེབ་གོང་བཙན་མོ་རྫོང་ནས་ཡིན་ཞིང་། ད་ལྟ་ཁོང་ལོ་50ཐམ་པའི་སྟེང་འདས་གྲོངས་སུ་གྱུར་ཡོད་པ་དང་། གྲོངས་རྐྱེན་སོགས་ཅི་ཡིན་གསལ་བོ་ཤེས་རྟོགས་ཐུབ་ཀྱི་མི་འདུག། བཞུགས་སྒར་དུ་ཉིན་གསུམ་གྱི་རིང་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་ཚོགས་ཡོད་པ་དང་། དེར་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཏེ་གསུང་བཤད་གནང་འདུག། གཙུག་ལག་ཁང་གི་དཔལ་དུས་ཀྱི་འཁོར་ལོའི་ལྷ་ཁང་ནང་དུ་བགྲོ་གླེང་ཚོགས་སྐབས། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་གནང་བ་དང་། དེར་གོང་ས་མཆོག་གིས་དཔལ་དུས་ཀྱི་འཁོར་ལོ་ལས་བཤད་པའི་ཤམྦྷ་ལའི་སྐོར་དང་། ཡང་རྒྱུད་སྡེ་དེ་ཡང་དག་ཡིན་མིན་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཤམྦྷ་ལ་ཡོད་ནའི་རེད། མེད་ནའི་རེད། གང་ལྟར་ཐོག་མར་རྒྱ་གར་ལ་ཡར་དར། ངས་དུས་འཁོར་རྒྱུད་རྣམ་དག་ཡིན་མིན་ཐེ་ཚོམ་གནང་མཁན་བྱུང་བ་རེད། བོད་ལ་དེ་འདྲ་བྱུང་འདུག་ག། ད་ཡིན་ནའི་ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། དེ་ནས་མར་བྱས་ནས་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་དེའི་དེ་གིས་དུས་འཁོར་རྒྱུད་མཚན་ལྡན་ལ་ཞལ་གྱིས་བཞེས་ནས། ད་དཔེ་ཆ་དེ་ཡང་དག་པ་རེད་གསུངས་ཙམ་མ་ཡིན་པར་སོ་སོས་ཉམས་ལེན་བྱས། ཉམས་ལེན་བྱས་ནས་དངོས་གནས་གཞུང་ནས་བཤད་པ་ནང་བཞིན་གྱི་རྟགས་ཐོན་ཡོང་དུས་ཙང་ནས་ཨེ་ནི་ཁོ་རྒྱུད་དེ་མཚན་ལྡན་ཅིག་ད་ངོས་འཛིན་གནང་ཡག་ཅིག་རེད་པ་ད། བགྲོ་གླེང་འདིའི་སྟེང་དུ་དཔལ་དུས་ཀྱི་འཁོར་ལོའི་གར་ཐིག་དབྱངས་གསུམ་དང་། ཕྱི་ནང་གཞན་གསུམ་གྱི་དཔལ་དུས་ཀྱི་འཁོར་ལོའི་སྐོར་ལ་བགྲོ་གླེང་གནང་འཆར་ཡོད་པ་རེད། ཡང་དེ་རིང་གོང་ས་མཆོག་གིས་ཚོང་ལས་འགོ་ཁྲིད་དང་ཆེད་ལས་མི་སྣ་100མ་ཟིན་ཙམ་ལ་མཇལ་ཁ་བསྩལ་ཏེ། ང་ཚོ་ལ་སྒེར་སྡུག་གི་རྩ་བའི་རྨང་གཞི་ཞིག་ཡོད་ན། སྤྱི་ཚོགས་ནང་དུ་ཞི་བདེ་བསྐྲུན་ཐུབ་པ་སོགས་ཀྱི་གསུང་བཤད་གནང་འདུག། ཚོང་བ་དེ་དག་དང་ཆེད་ལས་པ་དེ་དག་ནི་རྒྱལ་ཁབ་མ་འདྲ་བ་ནས་ཡོང་བ་ཡིན་ཞིང་། རྒྱ་གར་གྱི་ཚོང་ལས་འགོ་ཁྲིད་མི་སྣ་33དང་ཝེ་ཏི་ནམ་གྱི་མི་45དང་། ཨུ་རུ་སུ་ནས་ཡོང་བའི་མི་18མཉམ་ཞུགས་བྱས་ཡོད་པ་རེད། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་ཀྱི་ཀ་བློན་སྦུག་གི་ཐུག་པ་བཟོ་གྲྭར་མེ་སྐྱོན་ཆེན་པོ་བྱུང་ཡོད་ཀྱང་། མི་ལ་རྨས་སྐྱོན་གང་ཡང་བྱུང་མེད་པའི་གནས་ཚུལ་ཐོན་འདུག། གཟའ་སྤེན་པའི་མཚན་མོ་ཆུ་ཚོད་9པ་ཙམ་ལ་མེ་སྐྱོན་ཤོར་ནས་ཐུག་པ་བཟོ་ས་དང་ཐུག་པ་སྐམ་སའི་ཁང་པ་ཁག་ཅིག་དང་། ཡང་དོ་པོ་ཅུང་ཙམ་མེ་ཚིག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ད་ལྟའི་ཆར་མེ་སྐྱོན་ཤོར་བའི་རྒྱུ་རྐྱེན་སོགས་གསལ་ཁ་མི་འདུག། ས་གནས་མི་མང་གིས་སེམས་ཁྲལ་བྱས་ནས་བཀའ་ཟུར་རྒྱ་ལོ་དོན་གྲུབ་ཀྱི་དྲུང་དུ་བཅར་ནས་ཐུགས་གསོ་བྱེད་དུ་ཕྱིན་ཡོད་ཀྱང་། བཀའ་ཟུར་རྒྱ་ལོ་དོན་གྲུབ་ཀྱིས་མི་མང་ལ་ཁྱེད་ཚོས་སེམས་ཁུར་གནང་བར་ཐུགས་རྗེ་ཆེ། ཁྱེད་ཚོས་སེམས་ཁྲལ་མ་བྱེད་ཞེས་མི་མང་ལ་ཚུར་སེམས་གསོ་གནང་འདུག། ཁྱེད་རང་ཚོ་ཐུགས་ལ་ག་རེ་ཟེར་ད། དེ་རྙོག་དྲ་ཐོན་མི་ཡིན་ཙང་ཁྱེད་རང་ཚོ་ཕེབས། ཁྱེད་རང་ཚོ་ཐག་རིང་པོ་ལ་མར་ཕེབས་ཡ་ད་དཀའ་ལས་ཁག་པོ་བྱས། ཁྱེད་རང་ཚོ་དཀའ་ལས་ཁག་པོ་བྱུང་བ་རེད། དེ་ལས་པ་ཟེར་བ་རེད། ཁྱེད་རང་ཚོ་ཕེབས་པ་དེར་ཐུགས་རྗེ་གནང་ཞུ་གི་ཡོད། ཨུ་རུ་སུའི་གནམ་གྲུ་ཞིག་མར་བབས་སྐབས་མེ་སྐྱོན་བྱུང་ནས་ཉུང་མཐར་ཡང་མི་41རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། གནམ་གྲུ་དེ་བར་སྣང་ལ་འཕུར་སྐྱོད་འགོ་བརྩམས་ནས་ཅུང་མ་འགོར་བར་གནམ་གྲུ་དེ་གློག་ཀླད་ཀྱིས་གློ་བུར་དུ་སྐྱོན་ཡོད་པ་བརྡ་བཏང་ཡོད་པར་བརྟེན། ཁ་ལོ་བས་གློ་བུར་དུ་ཛ་དྲག་གི་ངང་ཉེན་བརྡ་བཏང་ནས། ཤི་རི་མེ་ཁྲོ་ཡོ་བོ་གནམ་ཐང་ལ་ཛ་དྲག་གི་ངང་བབས་ཡོད་པ་རེད། སྐབས་དེ་དུས་གནམ་གྲུ་དེ་གནམ་ཐང་གི་རྒྱུག་ལམ་ལ་བརྡར་ནས་མེ་སྐྱོན་བྱུང་ཡོད་པ་དང་། གནམ་གྲུ་དེའི་ནང་དུ་ཁྱོན་བསྡོམས་མི་78ཡོད་པ་དང་། དེའི་ནང་གི་མི་41རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཡིན་ན་ཡང་གཞན་མི་37ལ་མེ་སྐྱོན་མ་གཏོགས་སྲོག་སྐྱོན་ལས་ཐར་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་བདུན་ཕྲག་འདིའི་གཟའ་པ་སངས་ཉིན་ནས་བཟུང་རྒྱ་ནག་གི་ཚོང་རྫས་སྐོར་ཞིག་ལ་སྒོ་ཁྲལ་གཅོད་རྒྱུ་ཡིན་པ་མ་ཟད། སྔར་ལས་མཐོན་པོ་གཅོད་རྒྱུ་ཡིན་ཞེས་བཤད་འདུག། སྔར་ལོ་2018ལོ་ནས་བཟུང་ད་ལྟའི་བར་དུ་རྒྱ་ནག་དང་ཨ་རི་གཉིས་ཀྱི་བར་ལ་ཚོང་འབྲེལ་གྲོས་མོལ་ཐེངས་མང་བྱས་ཡོད་ཀྱང་། ད་དུང་ཡང་འགྲིག་མཐུན་ལེགས་པོ་ཞིག་བྱུང་མེད་པས། རྒྱལ་ཁབ་གཉིས་ཀྱི་ཐོན་རྫས་ཨ་སྒོར་ཐེར་འབུམ་110ནས་250ཡི་རིན་ཐང་ཕྱིར་གཏོང་ནང་འདྲེན་བྱེད་པ་ལ་སྒོ་ཁྲལ་གཅོད་རྒྱུ་གྲོས་མོལ་བྱ་དགོས་ཀྱིན་ཡོད་པ་རེད། ཡིན་ན་ཡང་ཨ་རིའི་Wall Street Journal་ཟེར་བའི་ཚོང་ལས་ཚགས་པར་ཁང་དེས་ཁ་སང་གནས་ཚུལ་སྤེལ་བ་ཡིན་ན། ད་ལྟ་རྒྱ་ནག་གིས་བསྐྱར་དུ་ཨ་རི་དང་མཉམ་དུ་ཚོང་འབྲེལ་གྲོས་མོལ་བྱ་འདོད་མེད་པའི་གནས་ཚུལ་སྤེལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།